ཡ་བཀྲ་ཤིས་བདེ་ལེགས། ད་ཚོགས་པ་འདི་ནང་མ་མི་མང་པོ་ཞེ་པོ་རེད་ཤག་མི་མང་པོ་ཞེ་པོ་རེད་ཤག་ད་བཀྲ་ཤིས་བདེ་ལེགས། དེ་ནས་ད་ད་ལྟ་ཚོགས་གཙོ་གཙོས་པའི་ནས་སྟངས་འཛིན་པ་ད་མང་པོ་ཡོད་ཀྱི་རེད། ཚང་མ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རང་དེ་ཞོགས་ཀས་སྒོ་བརྒྱབ་ད་དེ། བུད་མེད་རྐྱང་རྐྱང་སྐེ་ལ་ཁ་བཏགས་ཞེ་པོ་གྱོན་བསྡད་པ་དེ་འདྲ་ཅིག་མཐོང་སོང་། ད་ཁ་སང་དེ་སྔོན་འདུག་པ་ཅིག་ལ། བརྙན་ཐུང་ཅིག་ནང་ལོགས་ལ་ད་ལྟ་ཇོ་ལགས་ལགས་ཅིག་གིས་ནི། ནིའུ་ཡོག་གི་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་མདོ་སྨད་སྐྱིད་སྡུག་ཚོགས་པ། དབུས་གཙང་སྐྱིད་སྡུག་ཚོགས་པ། བོད་ཀྱི་གཞོན་ནུ་ཚོགས་པ་བྱས་ད་ག་ཚོགས་པ་མིང་ཚིག་ཚིག་རེ་ཚིག་ཚིག་ཆེ་རེ་ཆེ་ཚིག་ལྔ་ཙམ་ཅིག་གིས་ནི་ཏོ་ག་རེ་བྱས་པ་རེད་ས། ཨོ་གྲོས་ཆོད་ཐག་གཅོད་བྱས་བྱས་ཨ་ནི་ད་ནིའུ་ཡོག་གི་བུད་མེད་ཚོགས་པའི་རྙོག་དྲ་དེ་ད་ལོ་ཁ་ཤས་ཕྱིན་ཚར་བ་རེད་པ། ད་དེའི་ཨ་ནི་མཐའ་མའི་སྐྱུག་བྲོ་ཅིག་སྡོམ་ཡ་རེད་ལབ་སོང་བ། དངོས་གནས་ད་ཡག་བྱུང་བསམ་བྱུང་ད་ར་བ། རྩ་བའི་སོ་སོ་འདྲ་བོ་ཡིན་ན་ཡང་བུད་མེད་ཚོགས་པ་ལ་དཀའ་ངལ་དེ་འདྲ་གང་ཡང་མེད་རེད་བ། ད་ལྟའི་བུད་མེད་ཚོགས་པའི་དེ་ཨ་ཅག་ཕྱུ་པ་ལྗང་གུ་གྱོན་འགྲོ་བསྡད་མཁན་དེ་ཚོ་རྩ་བ་ཉིད་ནས་དགའ་གི་མེད་རེད་བ། དེ་མ་དགའ་ཡ་དེ་ངོ་མ་ད་དང་པོ་སོ་སོ་ལ་གནས་ཚུལ་གོ་ཡ་གཅིག་ལ། བལ་ཡུལ་ནས་འདུག་པཎ་ཆེན་རིན་པོ་ཆེ་ཕེབས་ཡོང་པའི་སྐབས་སུ་བུད་མེད་ཚོགས་པའི་དགོངས་པ་ཞུས་པ་རེད་ལབ་ཡ་འདྲ་བོ་དང་པང་གདན་བརྡབས་པ་རེད་ལབ། ད་དེང་སང་ནང་བཞིན་བྱས་ནས་དེའི་པར་རིས་དང་དེ་འདྲའི་ང་ཚོའི་ཁ་ཐུག་བརྙན་ཐུང་དེ་འདྲ་དེ་ཡོད་མ་རེད་དེ། ད་དེ་འདྲ་བྱུང་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་རེད་བ། མི་རྒན་པའི་སྐད་ཆ་དེ་འདྲ་གོ་བྱས་ཡོང་དུས། ད་དེ་འདྲའི་གི་ལས་ཀ་ཅིག་བྱས་ཚར་དུས་ད་དེ་ཚོགས་པ་དེ་ད་ཁྱོན་ནས་དགའ་གི་མེད་བ། དེའི་ཕྱིས་སུ་ནི་ད་ལྟའི་རྡ་རམ་ས་ལ་བ་ལ་ད་བོད་པའི་མཛད་གཙོ་རྣམ་པ་ལ་རྡུང་ཡ་དེ་འདྲ་བྱུང་བ་རེད། རྦད་ཁོ་རང་སྟོབས་ཚོགས་འབུལ་ཡ་རེད། པང་གདན་བརྡབ་ཡ་རེད། དེ་འདྲའི་ལས་འགུལ་མང་པོ་སྤེལ་བ་རེད། ད་ནང་བཞིན་བཀའ་བརྒྱུད་པའི་བླ་ཆེན་ཞྭ་དམར་རིན་པོ་ཆེ་གི་སྒང་ལ་ཡང་རྒྱུག་བྱས་རྦད་ཁོ་རང་དགོན་པ་སྟོབས་ཚོགས་སྤེལ་བ་དེ་འདྲའི་བྱུང་བ་རེད། དེའི་རྗེས་ལ་སྦེལ་ཀོབ་པའི་རྣམ་གྲོལ་གླིང་དགོན་པ་རྙིང་མའི་དགོན་པ་སྒང་ལ་ཡང་ཁོ་ཚོ་སྐད་བརྒྱབ་ནས་རྒྱུག་པ་རེད། ད་འདི་དང་འདྲ་བྱས་ནས་སེ་འབྲས་དགའ་གསུམ་སྒང་ལ་ཡང་རྒྱུག་པ་རེད་བ། དོལ་རྒྱལ་དེ་ནས་ཚུར་འདྲ་བྱས་ད། རྒྱུ་མཚན་ག་རེ་ཡིན་མིན་ལབ་ཀྱི་མེད། ད་ངས་ཁོ་ཚོ་ཡག་ག་རེད་སྡུག་ག་རེད་ཤེས་ཀྱི་མེད་རེད་བ། ནས་ད་སྐྱབས་གནས་ཀྱི་སྡེ། དགེ་འདུན་པའི་སྡེའི་སྒང་ལ་ནི་འདུག་སྟོབས་ཚོགས་སྤེལ་བྱས་པང་གདན་བརྡབས་ནས་རྒྱུག་བསྡད་མཁན་གྱི་ཚོགས་པ་གཅིག་ངའི་ངོས་ནས་ཡག་པོ་སྐད་མཐོང་གི་མེད། དེ་བོད་ལ་རྒྱ་རྩོད་ཀྱི་ཡོད་ན་རེད། བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡོད་ན་རེད། ཞབས་འདེགས་ཞུ་གི་ཡོད་ན་རེད། ཞབས་འདྲེན་ཞུ་གི་ཡོད་ན་རེད་རེད་བ། ང་དགའ་བོ་སྐད་མེད། ཡིན་ནའི་ང་མི་གཅིག་གིས་དགའ་བོ་མེད་ཟེར་ན་ཡང་ཁོ་ཚོས་གནོད་དེ་འདྲ་གས་སྐྱེལ་མ་མྱོང་རེད་བ། ཁོ་རང་ག་རེ་བྱེད་ཀྱི་ཡོད་ན་བྱས་པ་རེད། བོད་སྡེ་བ་གཞུང་ལ་འགྲིག་གི་ཡོད་ན་ང་མི་གཅིག་ལ་མ་འགྲིག་ཡ་གས་ཡོད་མ་རེད་བ། བྱས་ཙང་གི་ད་ཕལ་ཆེར་ད་ས་སྐྱ་པ་སྒང་ལ་མཆོངས་ཡོད་ན་མེད་ན་མི་ཤེས་མ་གཏོགས་གཞན་བཀའ་བརྒྱུད་སྒང་ལ་མཆོངས་ཚར་རེད། རྙིང་མའི་སྒང་ལ་མཆོངས་ཚར་རེད། དགེ་ལུགས་སྒང་ལ་མཆོངས་ཚར་རེད། ད་དེ་འདྲའི་གི་ཚོགས་པ་ཅིག་རེད་བ། ད་59ལོ་ལ་ནི་བོད་ཀྱི་བསྟན་པ་བཤིག་ཡོང་དུས་ད་ཅིག་དགོན་སྡེ་ཆ་ཚང་བཤིག་བྱས། ད་འདི་སྐབས་སུ་བོད་པའི་མི་ནང་མགོ་འཁྱོག་པ་དེ་འདྲ་ཡོད་རེད། ད་རྒྱ་མི་ཁ་ལ་རྒྱུག་བྱས་སོ་སོའི་དགོན་པ་སོ་སོས་གཏོར། སོ་སོའི་བླ་མ་སྒང་ལ་ཞོན། ཨ་ནི་བུ་མོ་ཁ་ཤས་ཀྱིས་སོ་སོའི་བླ་མ་མདུན་ལ་སྐྱིལ་ཀྲུང་མ་ཐོན་བྱས་ཏེ་དམར་རོང་མ་བརྒྱབ་པ་ད་དེ་འདྲ་ཡོད་རེད། དེ་འདྲ་སྐད་ཆ་དེ་འདྲ་ཡོད་རེད། ནས་ད་བཙན་བྱོལ་ལུང་པའི་ནང་ལོགས་ལ་འདུག་ས་འདྲ་མི་འདྲ་བྱས་ནས་རེད་བ། ཅིག་དོན་དེ་ངའི་བུད་མེད་དེ་ཚོ་ང་ཁྱོན་ནས་དགའ་གི་མེད་བ། དམིགས་བསལ་གྱི་ད་ཅིག་ཁ་ལོ་རེད། ད་མི་རེ་རེ་གཉིས་རེ་རྡུང་སྐྱོར་དང་སྐད་ཆ་དེ་འདྲ་ད་དཔེ་མང་པོ་ཡོད་རེད། ད་དེ་ཚོ་ད་བཞག་ཤོར་བ་ཆབ་སྲིད་ཀྱི་རེད་བ། ནས་ད་གདན་ས་སེ་འབྲས་དགའ་གསུམ་གཙོས་པའི་བཀའ་བརྒྱུད་ཀྱི་དགོན་པ་རྙིང་མའི་དགོན་པ་དེ་འདྲའི་སྒང་ལ་ཡང་མཆོངས་བྱས་རྒྱུག་བསྡད་མཁན་སྐད་འབོད་བརྒྱབ་བསྡད་མཁན་དེ་ཚོ་ད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་རེད་པས་ལབ་ན་མ་རེད་བ། ད་ཡིན་ནའི་དེ་འདྲའི་བྱས་བསྡད་མཁན་གྱི་ཚོགས་པ་ཞིག་རེད། ང་ད་ངོ་མ་ཁོ་ཚོ་འཐོར་གཅིག་བྱེད་བསྡད་ཡོད་ན་འཐོར་མེད་པ་བྱས་ན་ཏག་ཏག་རེད་རོ་བསམ་བསྡད་ཀྱི་ཡོད་བ། ནས་ད་ཡང་ཁོ་རང་ཚོ་བསྐྱར་གསོ་འདྲ་བོ་བྱས་བསྡད་ཀྱི་ཡོད་ས་རེད། ད་དེ་འདྲ་བྱེད་དུས་དེ་པར་ལྟ་བ་བྱས་ནས། ནིའུ་ཡོག་ནས་ད་ཅིག་ཞེ་པོ་ཅིག་བྱས་ཡོང་གི་རེད་ཟེར་བ། ངས་ད་ད་ལོ་དེ་འདྲའི་ཁ་མཐུན་པོ་འདྲ་བོ་དེ་འདྲ་ཡག་པོ་བྱུང་བཞག་བསམ་སོང་། ད་ཅིག་བྱས་ན་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལམ་སྟོན་འདྲ་ཅིག་གནང་ཡོད་ཀྱི་རེད་བསམ་སོང་བ། གང་ཡོད་མེད་དེ་པར་ལྟ་བ་བྱས་ནས་ཡང་རྒྱུན་ལས་གསར་བ་ཅིག་བདམས་བྱས་ཅིག་བྱས་འདུག་བ། ད་ད་ལྟ་དེ་ནོར་བུ་ལྷ་མོ་ལགས་ཀྱིས་བཀའ་མོལ་གནང་པའི་ནང་ལོགས་ལ། ཁ་སང་དེ་དང་པོ་དུ་བྱས་པ་རེད་ཟེར་ནས་རྗེས་ལ་ནི་མདོ་སྨད་ཀྱི་ཐོན་པ་རེད། ནི་དེ་རྗེས་ལ་དབུས་གཙང་གི་ཐོན་པ་རེད་ཟེར་ནི་གཞོན་ནུ་གི་ཐོན་པ་རེད་ཟེར་བ། ནི་མཐའ་མ་དེ་ད་ལྟ་ག་རེ་ཟ། བོད་རིགས་སྤྱི་མཐུན་ཚོགས་པའི་མར་ཐོན་པ་རེད། བྱས་ཙང་གི་ང་རང་ཚོའི་སྤྱི་ཚོགས་ནང་ག་རེ་འདུག་ལབ་ན་ད་ས་འོག་དར་ཐག་གི་གནོན་ཤུགས་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་ཤག་རྒྱབ་ལོགས་ལ་བསྡད་བྱས་རེད་བ། ས་འོག་དར་ཐག་གི་ལས་ཀ་བྱས་ཆོག་རེད་བ། ད་ཁོ་དང་པོ་ཚོགས་འདུ་ཚོགས་འོང་དུས། མདོ་སྟོད་མདོ་སྨད་དབུས་གཙང་གཞོན་ནུ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་པ་ཆེན་པོ་ལྔ་དེ་རུག་བྱས་ཚོགས་འདུ་ཚོགས་འོང་དུས་ཚང་མ་བློ་མཐུན་བྱས་རེད་བ། ད་ག་རང་མཐུན་བྱས་ཤོག་གུ་དཀར་པོ་སྒང་ལ་སྣག་ཚ་སྔོན་པོ་གི་ས་ཡིག་བརྒྱབ་བྱས་འགྲོ་ཚར་བ་རེད་བ། ད་ཚང་མ་འགྲིག་གི་ཡོད་རེད་ད། ད་མར་ཕྱི་ལོགས་ལ་ཐོན་ཚར་བ། ཨ་ནི་ཟ་འོག་དར་ཐག་ཡོད་སོ་སོ་གི་འབྲེལ་བ་ཡོད་ས་དེ་ཚོ་ལ་ཁ་ལོ་བསླབ་བྱ་བརྒྱབ་ནས་བྱེད་ཀྱི་ཡོད་ན་རེད། གནོན་ཤུགས་སྤྲད་ནས་བྱེད་ཀྱི་ཡོད་ན་རེད། རྒྱུ་དཔལ་འབྱོར་བེད་སྤྱོད་བཏང་ནས་བྱེད་ཀྱི་ཡོད་ན་རེད། མི་མར་འཐེན་འགྲོ་གི་འདུག་བ། བྱས་ཙང་གི་ད་འདི་དཀའ་ངལ་དེ་ད་ལྟ་ནིའུ་ཡོག་གཅིག་པོ་ལ་མ་རེད། ང་རང་ཚོའི་གྲོས་ཚོགས་ནང་ལོགས་ནས་འདི་བྱུང་གི་ཡོད་རེད། དངོས་གནས་གྲོས་ཚོགས་ནང་ལོགས་ཀྱི་མི་དེ་ཚོ་སྡུག་ག་རང་ཡོད་མ་རེད། ཡ་གི་ལ་ཚོགས་བྱས་ར་ཚང་མ་ཕྱོགས་གཅིག་ལ་རུག་བྱས་བཀའ་མོལ་ཡག་པོ་གནང་གི་ཡོད་རེད། ཡིན་ནའི་མར་ཕྱི་ལོགས་ལ་ཐོན་ཚར་དུས་ནི་ཁྱེད་རང་གིས་ད་ཅི་འདི་བཤད་མ་སོང་བ། ཁྱེད་རང་གིས་འདི་བཤད་དགོས་རེད། ཁྱེད་རང་གིས་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་བྱས་ཨ་ནི་ཁོ་ཚོ་ཁྱོན་ནས་བསྡད་མ་ཚུགས་པ་བཟོས་བྱས་ཨ་ནི་ཕྱིར་འཐེན་བྱེད་དགོས་དེ་འདྲ་བྱུང་གི་ཡོད་རེད། ད་དཔེ་གསར་ཤོས་དེ་ཉེ་བའི་ཆར་ལ་ད་ལྟ་ཁྲིམས་དཔོན་རྣམ་པ་གསུམ་དེ། གསུམ་ཆ་གཉིས་ཀྱིས་འདུག་ཕུད་བཞག་པ་རེད། དེ་ཡང་ཕྱི་ལོགས་ལ་ཐོན་ཚར་དུས་མི་མང་པོ་ཅིག་འགྱུར་བ་ཕྱིན་པ་རེད་བ། དེ་ག་རེ་ཟ་འོག་དར་ཐག་གིས་ཁོང་ཚོ་ལ་གནོན་ཤུགས་རག་གི་ཡོད་རེད། སྤྱི་འཐུས་དེ་ཚོ་ལ། ད་སྡིགས་ར་ག་རེ་རག་གི་ཡོད་ན་རེད་བ། ཨ་ནི་དེ་མིན་ན་ཁོང་ཚོ་ལ་པེ་ཤག་འདྲ་བོ་སྤྲད་ག་རེ་བྱེད་ཀྱི་ཡོད་ན་མི་འགྱུར་འགྲོ་གི་འདུག་བ། དངོས་གནས་འགྲིག་གི་མེད་ན་ནོར་བ་ཡིན་ན་གྲོས་ཚོགས་ནང་ལ་ཡར་ཡོང་བྱས་གཙང་མ་བཟོ་དགོས་ཀྱི་རེད་བ། དེ་བཤད་ལ་ཡང་ཟ་འོག་དར་ཐག་ནི་ཁོང་ཚོ་ཁྲིད་ནས་ཡོང་ཐུབ་ཀྱི་མ་རེད་བ། ཟ་འོག་དར་ཐག་མི་ཁྲིད་ཡོང་བྱས་སྐད་ཆ་བཤད་བྱས་བཞག་ཆོག་གི་མ་རེད། ཁོ་རང་ཚོ་བཤད་དགོས་རེད། ཁོ་རང་ཚོ་བཤད་དགོས་ཡ་སྐད་ཆ་ཚིག་ཡོད་མ་རེད་ད། རེད་བ། ཁོ་རང་ཚོ་ཧ་གོ་གི་ཡོད་མ་རེད། གལ་བཤད་མེད་དུས་ནི་ད་དེ་འདྲ་འགྲོ་མ་བྱེད་རང་བྱེད་ཆགས་བསྡད་ཀྱི་ཡོད་རེད། ད་དེ་གཅིག་པ་གཅིག་རྐྱང་ད་ལྟའི་ཨ་རི་ནིའུ་ཡོག་ལ་དཀའ་ངལ་དེ་འཕྲད་པ་རེད་བ། ཚོགས་འདུ་ཚོགས་བྱས་ཚོགས་པ་ལྔ་ཚོགས་འདུ་ཚོགས་བྱས་ཐག་བཅད་བྱས་ཡི་གེ་བྲིས་གསལ་བསྒྲགས་བྱས་ཚར་དུས་གཏོར་ཕྱིན་པ་རེད་བ། གཏོར་གྱི་ཡོད་རེད་བ། ད་དེ་གཏོར་བ་རེད་བ། ད་དཀའ་ངལ་འཕྲད་པ་རེད། ད་བྱས་ཙང་དེ་འདྲའི་གི་ལས་ཀ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་ཟ་འོག་དར་ཐག་གི་དེ་ཤུགས་ཆེན་པོ་རེད། དྲང་པོ་བཤད་ན་ང་ཚོ་ད་ལྟ་དུ་བཤད་འགྲོ་དེ་རེད་མ་གཏོགས་ང་མི་དེ་འདྲ་གི་ཤེས་ཀྱི་འདུག་ད་མགོ་ལ་རྡོ་རག་ཡོང་ལབ་ཡ་འདྲ་བོ་ད། ཁྱེད་རང་ཞེ་དྲག་མ་ཤེས་མ་གཏོགས་ཁྱེད་རང་ལ་གནོད་སྐྱེལ་གྱི་རེད། ཐ་ན་ཚེ་སྲོག་མ་གཅིག་ཤོར་གྱི་རེད་ལབ་འདུག་དཀོན་མཆོག་ཉེན་ཁ་ཚ་པོ་རེད་བ། བོད་ནང་ལོགས་ལ་རྒྱ་མིའི་ལག་པ་ནས་ཚེ་སྲོག་ཤོར་རེད་ལབ་ཡ་འདྲ་བོ་ད་ཉེན་ཁ་བཟོ་གི་རེད་ལབ་ཡ་ཡོད་རེད་མ་གཏོགས། བཙན་བྱོལ་ནང་ལོགས་ལ་གང་ཡང་མ་བྱས་ན་ཉེན་ཁ་ད་ཅིག་ཁ་ལོ་དེ་ཅིག་རྒྱ་གར་གྱི་མིས་བསད་ཀྱི་རེད་ལབ་ཡོད་མ་རེད། བལ་ཡུལ་མིས་བསད་ཀྱི་རེད་ལབ་ཡོད་མ་རེད། བོད་པས་བོད་པ་བསད་ཀྱི་རེད་ལབ་ཡ་དཀའ་ངལ་དེ་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་དེ་སྐད་ཆ་དེ་ཞེ་པོ་སླེབས་བསྡད་ཀྱི་འདུག་བ། ད་ཅིག་མི་སྒེར་གྱི་འཚོ་བ་དང་ད་དེ་འདྲའི་ད་དཀའ་ངལ་སྤྲད་པ་ད་ལྟ་སུད་སི་ལ་ཉེ་ཆར་རང་བྱུང་བ་རེད། སུད་སི་ལ་སླེབས་བྱས་ལོ་15་ཕྱིན་པའི་སྐྱབས་བཅོལ་ཆ་ཚང་རག་ཚར་བའི་མི་ལ་ཡི་ད་དུ་དཀའ་ངལ་སྤྲད་ཀྱི་ཡོད་རེད། ད་སྐྱབས་བཅོལ་ཞུས་དེ་ངས་བྱས་ན་ཡང་ཁོ་ག་རེ་ཡིན་ན་ཡིན་སྲིད་ཀྱི་རེད་བ། ཡིན་ན་སྐྱབས་བཅོལ་ཆ་ཚང་རག་ཚར་མཁན་ཅིག་ལ་དཀའ་ངལ་དེ་འདྲ་སྤྲད་ཀྱི་ཡོད་རེད། ད་ད་ལྟ་རྒྱ་གར་གྱི་RC་དང་། IC་དང་རང་བཙན་ལག་དེབ་ཆ་ཚང་ཡོད་དེ་ངས་རྡ་རམ་ས་ལའི་གསར་འབྱོར་དེ་ཚོ་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཐུབ་རེད་པ། ད་སྤྲད་ཀྱི་ཡོད། ད་ང་ཚོ་དངོས་གནས་སྤྲད་ཀྱི་ཡོད་རེད། ད་མཚམས་གཅིག་ལ་ང་ཚོ་ད་རྒྱ་མི་ཚབས་ཆེན་པོ་རེད་ཟེར། ད་རྒྱ་མི་གིས་མི་མང་པོ་བསད་ཤག་བཙོན་ལ་བཅུག་ཤག་མནར་གཅོད་བྱས་ཤག་བརྡུངས་ཤག་ལབ་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་ང་རང་ཚོ་བོད་པའི་ནང་ལོགས་དེ་བཙན་བྱོལ་ནང་ལོགས་བོད་པའི་གི་ཟ་འོག་དར་ཐག་གི་ལས་བྱེད་དེ་ཚོ་གི་བྱེད་སྟངས་དེ་ཀུ་ཅི་ཀ་མི་ནས་ཡིན་བྱུང་ཡོད་མ་རེད། ད་བོད་པའི་ནང་ལོགས་ལ་ཁོང་ཚོ་གི་གདུག་རྩུབ་དང་གཉའ་གནོན་བཏང་ཡ་ཅིག་ཡོད་རེད་པ། ད་སྔོན་མ་གི་ལོ་རྒྱུས་རྒྱབ་ལྗོངས་ཀྱི་མ་ཡག་སྔོག་བསྡད་ན་བྱུང་ཅེས་ཡོད་མ་རེད། རྒྱ་མི་དང་རྒྱ་མི་ལས་སྡུག་ག་མེད་ན་རྒྱ་མི་དང་འདྲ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 ་ཡོད། ད་ཁོ་རང་ཚོའི་བྱེད་སྟངས་རེད་པ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་སོ་སོ་ལ་ཅིག་ཁ་ལོག་ཡག་སྐད་ཆ་བཤད་མཁན་དང་སོ་སོ་ལ་ཅིག་ཁ་གཏད་བྱེད་མཁན་ལབ་དགོས་རེད་པས། སོ་སོ་ལས་འཇོན་པ་ཅིག་སླེབས་ཀྱི་ཡོད་ན་དེ་ཚོ་མར་མགོ་རྡུང་སྤེལ་ཡ་རེད། དེ་ཚོ་མར་རྡུང་རྡེག་བཏང་ནས་རྩ་མེད་བཟོ་ཡ་རེད། དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་མཚམས་གཅིག་བལྟས་ན་རྒྱ་མི་ལས་ད་སྡུག་ག་རེད་ལབ་ན་ལབ་ཐུབ་མ་རེད་པ། འདྲ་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 ཡོད་རེད། ད་དངོས་གནས་ཡོད་རེད། དྲང་པོ་བཤད་ན་ད་ད་ལྟ་དེ་བཟོ་འདྲ་དེ་འདྲ་ནི་ང་ཚོས་ལས་ཀ་ག་རེ་བྱེད་ན་ཚགས་ཚུད་པོ་ཡོང་མ་བཅུག་ཡ། སྤྱི་འཐུས་གྲོས་ཚོགས་ཡོད་ན་ཡག་པོ་ཡོང་མ་ཐུབ་ཡ། ད་ག་ནང་བཞིན་གྱི་ད་གཞོན་ནུ་ཁག་གཉིས་ཆགས་ཡ། བུད་མེད་ཁག་གཉིས་ཆགས་ཡ། ད་མང་པོ་བྱུང་གི་ཡོད་རེད་པ། དེ་ང་རང་ཚོ་ནང་ལོགས་ཀྱི་ག་རེ་ལབ་དགོས་རེད། ད་ས་འོག་དར་ཐག་གི་ལས་བྱེད་དེ་ཚོ་གིས་གཏོར་བསྡད་ཀྱི་ཡོད་རེད། ཐུབ་ས་ནས་བསྒྱུར་བསྡད་ཀྱི་ཡོད་རེད། མ་ཐུབ་ས་ནས་སྲོག་འཕྲོག་གི་ཡོད་རེད། དུག་སྤྲད་ཀྱི་ཡོད་རེད། ག་རེ་ནས་བྱུང་བ་མང་པོ་ཡོད་རེད་ལབ་ཀྱི་འདུག་བ། ང་དེ་ཚོ་སྐད་ཆ་དེ་ཚོ་གོ་ཡོང་དུས་མཚམས་མཚམས་ནས་དངོས་གནས་ད་རྒྱ་མི་དང་བོད་པའི་བར་ཁྱད་པར་ག་རེ་འདུག་ལབ་ཆོག་ད་ཌི་ཕ་རེན་ཤེཊ་བྱས་ཤག་ད་དཔེ་དེ་འདྲའི་ཅིག་གི་གནས་སྟངས་སླེབས་ན་དཔེ་ཐབས་སྐྱོ་པོ་རེད་པ། བློ་ཕམ་པོ་རེད་པ། བྱས་ཙང་གི་ད་ཁ་སང་ནིའུ་ཡོག་ལ་འདུག་ས་གནས་ལྔ་གི་ཚོགས་འདུ་ཚོགས་བྱས་ཡག་ཐག་ཆོད་བྱས་ནས་ད་དངོས་གནས་ཡག་པོ་བྱུང་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་མི་གཅིག་ཡིན་ན་ཡག་པོ་ཆགས་ན་དགའ་དགོས་ར། ང་རང་ཚོ་ཚང་མ་ད་ཡག་པོ་རོ་བྱུང་གི་རེད་བསམ་སོང་། ད་དེ་འདྲ་བྱུང་མི་འདུག་བ། ད་ད་ལྟའི་བུད་མེད་ཚོགས་པའི་སྐབས་15་དང་16་གཉིས་དེ་ཁ་མ་མཐུན་པ་བྱས་བྱས་17་མཐུན་པ་བྱས་བཟོ་ཡ་གི་དེ་བྱེད་ཀྱི་ཡོད་རེད། དེ་17་དངོས་གནས་བླུགས་ཤག་ད་དེ་སུ་བླུགས་ན་སླེབས་ཡོང་གི་རེད་བ། ཁོ་ཚོ་ལ་གདེང་ཚོད་དེ་ཡོད་མ་རེད། སོ་སོའི་མི་དེ་ཡར་སླེབས་ཀྱི་ཡོད་གདེང་ཚོད་དེ་མེད་དུས་ད་ཡང་ལྐོག་ལྐོག་ཟིང་ཟིང་ནས་ཟུར་ལ་ཁ་ཁ་ཐོན་དགོས་རེད། དངོས་གནས་ད་མཉམ་དུ་རུག་བྱས་ནས་མི་མང་གིས་བདམས་བྱས། སུ་བདམས་པ་ཡིན་ན་དེ་17་བསྐོས་པ་ཡིན་ན་འགྲིག་ཡོད་རེད་དེ། དེ་ཡང་ཁོ་རང་ཚོའི་མི་སླེབས་ཀྱི་ཡོད་མ་རེད། ད་ཁོ་ཚོ་གི་ཅིག་ཁ་ལོ་བརྒྱུད་ལམ་དེ་ཅིག་པི་སི་ཕུལ་རི་ཛོ་ལུ་ཤན་སྒང་ལ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཏཱ་ལི་བན་གྱི་འཇིགས་སྐུལ་རིང་ལུགས་པས་འཛུལ་བ་ནང་བཞིན་བྱས་བྱས། ནི་བཙན་འཕྲོག་རྐྱང་རྐྱང་བྱས་བྱས་རེད་བ། རྡོག་རོལ་རྐྱང་རྐྱང་བཏང་བྱས། རྩིས་མེད་རྐྱང་རྐྱང་བཏང་བྱས། ད་ཚོགས་པ་ལྔ་གིས་ཡི་གེ་བཞག་བཞག་པ་དེ་རྩིས་མེད་བཏང་བྱས་ཡང་འདུག་ཟུར་ལ་བྱས་པ་རེད་བ། བྱས་ཙང་གི་ད་ད་ལྟ་དེ་ག་རེ་ཟ། ཁོང་ཚོ་གི་ད་མཐའ་མ་དེ་མདོ་སྟོད་ཆུ་བཞི་སྒང་དྲུག་གཅིག་པོ་ལྷག་ཡིན་ས་རེད་བ། ད་མདོ་སྟོད་ཆུ་བཞི་སྒང་དྲུག་ལས་ཀ་ད་གི་བྱས་ཡོད་ས་མ་རེད། ད་ཁོང་ཚོ་གི་མདོ་སྟོད་ཆུ་བཞི་སྒང་དྲུག་གི་མཚན་ཚོགས་ཅིག་གི་ས་ཆ་དེ་ལ་གཡར་བྱས་ནས་བོད་མི་དེ་ཚོ་ཁོ་རང་ཚོ་ཕ་གི་འཛོམས་བྱས་འོས་བླུགས་བྱས་གསར་པ་བདམས་ཡིན་ས་རེད་བ། ནས་ད་གཅིག་བྱས་ན་ངའི་མདོ་སྟོད་མི་དེ་སྙིང་སྟོབས་ཆེན་པོ་འདྲ་བོ། བློ་ཁོག་ཆེན་པོ་འདྲ་བོ་རེད་བ། ནས་ཁ་ནས་བཤད་པ་ནང་བཞིན་ལག་ལེན་བཀལ་དགོས་མཁན་འདྲ་བོ་ཅིག་དང་། ལག་ལེན་བཀལ་བ་ནང་བཞིན་ཁོ་འདི་སྒང་ལ་འབད་བརྩོན་གནང་མཁན་འདྲ་བོ་ཅིག་མཐོང་གི་ཡོད་རེད་བ། མཚམས་མཚམས་ནས་ནི་མདོ་སྟོད་ཀྱི་མི་དེ་ཅིག་ལྐུགས་པ་འདྲ་བོ་རེད་བ། གླེན་པ་འདྲ་བོ། ཨུ་ཚུགས་ཚ་པོ་ཞེ་པོ་དེ་འདྲ་མཐོང་གི་ཡོད་བ། དེ་དངོས་གནས་དེ་ཆོལ་ཁ་གསུམ་ནང་ལ་ཆོལ་ཁ་གཉིས་ལ་དགོས་ཀྱི་མེད་ན་ང་ཚོ་དགོས་ཡ་གང་ཡང་མེད་བ། བུད་མེད་ཚོགས་པ། གཞོན་ནུ་དགོས་ཡ་མེད་ན་མེད་མེད་མེད་གཏོར་རྒྱུ་ནི་ག་རེ་ཡོད་མི་འདུག་བ། དེ་དོར་ནས་མདོ་སྟོད་རྒྱལ་གཅེས་མི་མང་ལ་གྱོང་རག་ཡ་གང་ཡང་ཡོད་མ་རེད་བ། རེད་བ། ཆུ་ནང་ལ་དིམ་ན་མཉམ་དུ་དིམ་མཉམ་རེད། ཡར་ཐོན་ན་ཐོན་མཉམ་རེད། དེ་ཅིག་དངོས་གནས་མཚམས་མཚམས་ནས་ངས་ཁམས་པ་དེ་ཚོ་དེ་ཀླད་སྟོང་བཟོ་འདྲ་བོ་ལབ་དགོས་རེད། ལྐུགས་ཚོད་ཚོད་འདྲ་བོ་དེ་འདྲ་མཐོང་གི་ཡོད་རེད་བ། མཚམས་མཚམས་ནས་ད་དངོས་གནས་ཡག་པོ་རེད། སོ་སོ་གི་གཞུང་དེ་ལ་བློ་སེམས་རྩེ་གཅིག་ཏུ་བྱས་བྱས་སྒེར་གྱི་ཁེ་ཕན་ག་རེ་ཡིན་དགོས་ནས་བློས་བཏང་བྱས་རེད་བ། ནས་དེ་སྒང་ལ་མར་ཐག་གཅོད་བྱས་རེད། ནས་གཞུང་གི་གྲོས་མོལ་ག་རེ་བྱུང་པ་དེ་སྒང་ལ་ཤར་བསྐྱོད་བྱེད་ཐུབ་མཁན་གྱི་མི་འདྲ་བོ་ཅིག་རེད་བསམ་གྱི་ཡོད་རེད་བ། ཡིན་ནའི་ད་དེང་སང་ང་ཚོའི་སྤྱི་བཏང་འཛམ་བུ་གླིང་ཡིན་ན་རེད། ད་ཁོང་འགྱུར་བ་འགྲོ་གི་ཡོད་རེད། ད་མགོ་བདེ་དྲང་གསུམ་བྱས་དེ་མ་གཏོགས་ཅིག་ང་བདེན་པ་ཡིན། ང་དྲང་པོ་ཡིན་ལ་ད་འདི་ལམ་དེ་མེད་པ་རེད། ད་འཛམ་བུ་གླིང་མང་པོ་ཅིག་ལ་མེད་པ་རེད་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། ད་ཁེ་བཟང་ག་རེ་རག་གི་འདུག་རྒྱུ་དཔལ་འབྱོར་སྒང་ནས་རག་གི་ཡོད་ན་རེད། ཐོབ་གོ་གནས་སྒང་ནས་རག་གི་ཡོད་ན་ད་འགྲོ་ཡ་རེད་མ་གཏོགས། ད་འདི་འདྲ་བྱས་སྡོད་པ་ན་གང་འཚམ་བྱས་ནས་ཅིག་དངུལ་ལོ་ཆག་ཡ་བྱེད་པ། ཅིག་ཁ་ལོ། ཅིག་མི་ཚང་མས་ཆང་ཨ་རག་བཏུང་བསྡད་ས་ཅིག་ལ་ཡང་སོ་སོ་དེའི་ནང་ལ་འགྲོ་བྱས་ཆང་ཨ་རག་མ་བཏུང་བ་བྱས་བྱས། ཅིག་ཨེ་པལ་ཇུས་འདྲ་བོ་ཨོ་རེན་ཇི་ཇུས་འདྲ་བོ་བཏུང་བསྡད་ན་ཁྱད་མཚར་པོ་འདུག་བ། མི་ཚང་མ་ཕ་གི་བོ་ཊལ་ཆེན་པོ་དེ་འདྲ་བཞག་བྱས་ནས་ཐ་མག་བཏུང་བྱས་ཟང་ཟིང་བསྡད་དེ། སོ་སོ་དེ་ནང་ལ་ཨེ་པལ་ཇུས་འདྲ་བོ་ཅིག་བཏུང་། ཨོ་རེན་ཇི་ཇུས་འདྲ་བོ་ཅིག་ཟས་ཏིང་ཏིང་བཏུང་བསྡད་དེ་ན། ཁྱད་མཚར་པོ་དང་དངོས་གནས་བཤད་ན་ཨོ་རེན་ཇི་ཇུས་བཏུང་མཁན་དེ་ཡག་པོ་ད་རེད་བ། ཆང་རག་བཏུང་གི་མེད། ཨོ་རེན་ཇི་ཇུས་བཏུང་བསྡད་ཡོད་ན་ནི་ཡག་པོ་ད་རེད་དེ། ནི་ད་བར་འདིའི་ནང་ལོགས་ལ་ཚང་མས་ཀྱི་ཁ་ཤས་ཀྱིས་རམ་བཏུང་། ཝིས་ཀི་བཏུང་། ཝའིན་བཏུང་། བིར་བཏུང་། ནི་ཝོཌ་ཀ་བཏུང་བྱས་བསྡད་དེ་ཡོད་ན་སོ་སོ་གཅིག་པུ་ཨོ་རེན་ཇི་ཇུས་བཏུང་བསྡད་ན་ཁྱད་མཚར་པོ་ཞིག་འདུག་བ། ད་འདི་ནང་བཞིན་ང་ཚོའི་སྤྱི་ཚོགས་དེ་ཆགས་འགྲོ་བ། ད་གང་འདུག་སྐྱིད་སྡུག་ངན་སྡུག་བྱས་བསྡད་ན་སོ་སོ་གང་ཡག་ཡག་བྱས་ནས་བསྡད་ནས་ད་ག་ལོར་བྱབས་མི་སྐྱོ་འགྲོ་ཅིག་ཕར་མཉམ་དུ་གཏོར་བྱས་འབྱོར་བ་དང་། མ་བྱུང་ཞོར་གཏོར་རེད་ལབ་ནས། ད་གཏོར་ན་གཏོར་བ་རེད་དེ། གཏོར་བུད་མེད་གཏོར། གཞོན་ནུ་གཏོར། ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་མར་གཏོར་གྱི་འདུག་བ། ད་གཏོར་དགོས་རེད། ཨ་ནི་ཁ་ཤས་ཀྱིས་ད་ད་ལྟའི་ངས་རྡ་རམ་ས་ལ་ལ་ཅིག་ནད་པ་མང་པོ་ཐོན་ཤག་ལབ་དེ། ཏོག་དབྱིབས་ནད་གཞི་མང་པོ་ཐོན་ཤག་ལབ་དེ། ཁ་ཤས་ཀྱིས་བཤད་ཡ་བྱས་ན། དགུ་པའི་ཚེས་27གྱི་ཚོགས་འདུ་དེ་ཚོགས་མ་ཐུབ་པའི་ཆེད་དུ་ཡང་དེ་འདྲའི་གི་ཁ་བཟོས་དགོས་རེད་ད། ད་ཀོ་རོ་ན་ན་ཤག་ལབ་ན་མི་དེ་ལ་ཀོ་རོ་ན་ལབ་གདོང་པ་ལ་ཁྱེད་བྲིས་ཡོད་མ་རེད། ད་ཅིག་བརྟག་དཔྱད་དེ་འདྲ་བྱས་བྱས་མི་མང་པོ་ནད་པ་བཟོས་བྱས་ཚབས་ཆེན་པོ་བཟོས་བྱས་ནས་ཚོགས་འདུ་དེ་གཏོར་ཡས་ཀྱི་དེ་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་བ། དངོས་གནས་ངས་ཧ་གོ་མི་འདུག་ད་དེ་འདྲ་ཡིན་ན་ནི་རེད་བ། དཔེ་ཐབས་སྐྱོ་པོ་རེད་བ་ད། ད་སྔོན་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་སུ་ཚོགས་ཐུབ་ཡ་གི་འབད་བརྩོན་ཅིག་བྱས་པ་རེད། ཡང་རྒྱ་གར་གྱི་ཡུལ་ཁྲིམས་དེ་དགོངས་པ་ཞུས་བྱས། ཨ་ནི་རྒྱ་གར་ཡུལ་ཁྲིམས་ཀྱི་ཡིན་ན་ཡང་ཁོ་བསམ་བློ་ཅིག་བཏང་བྱས་ཁོ་དུས་ཚོད་ཅིག་སྤྲད་པ་རེད་པ། འདི་སྐབས་སུ་ཡང་ཚོགས་ཡོད་མ་རེད་པ། ད་ད་ལྟ་ཁོ་རང་ཚོ་ནང་ལོགས་ནས་ཞི་མོལ་བྱེད་གྲོས་མོལ་བྱེད་ག་རེ་བྱས་ནས་ད་ཚོགས་འདུ་ཅིག་ཚོགས་ན་ག་རེ་བྱེད་ཀྱི་རེད། ཡང་ཞི་མོལ་ཚོགས་འདུ་དེ་ཚོགས་ན་ཕྱི་ལོགས་མི་ནི་ཡོང་བཅུག་གི་མ་རེད། ད་ལྟ་མི་ནི་ཡོང་བཅུག་གི་མ་རེད། ཟ་འོག་དར་ཐག་གི་ལས་བྱེད་དེ་ཚོ་ནི་ཡོང་ཡ་ཡོད་མ་རེད། ད་སྤྱི་འཐུས་དེ་ཚོ་ཡར་ཡོང་ནང་ལོགས་ཕར་ཚུར་སྐད་ཆ་བཤད་བཤད་རེས་བརྩད་བཤད་རེས་བརྩད་ན་ཕར་ཕྱོགས་དེ་ཚོ་མི་རེད་བ། རྒྱུ་མཚན་འདི་ཧ་གོ་དུས་འདིའི་བར་ལ་མགོ་སྒུར་འགྲོ་གི་ཡོད་ཧ་གོ་གི་རེད། མགོ་སྒུར་ཕྱིན་པ་ཡིན་ན་ཤོར་འགྲོ་གི་ཡོད་བ་ཧ་གོ་གི་རེད། བྱས་ཙང་གི་ད་ཁོ་ཚོ་ཚོགས་བཅུག་གི་ཡོད་མ་རེད་ད། ད་ཆུ་ཐུབ་མ་ཐུབ་པ་བྱས་བྱས་རེད་བ། གཏོར་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ལས་ཀ་ཅིག་བྱས་ནས་ད་ད་ལྟའི་རྡ་རམ་ས་ལ་ལ་ཁ་སང་དུ་བས་ན་ག་རེ་ནད་པ་གངས་སྐྱིད་ནང་ལོགས་ནས་མི་30ཐོན་པ་རེད་ལབ་འདུག་ད་དེ་ཁ་སང་30ཐོན་ནས་དེ་རིང་10་15ཐོན་གྱི་རེད། ད་དེ་འདི་ཁོ་རང་གི་སི་ཊེ་ཊི་སི་ཊིག་འགྲོ་སྟངས་དེ་རེད་འདུག་བ། ཌི་མོ་གྷ་ར་ཕིག་འགྲོ་སྟངས་དེ་ད་དུ་ཕྱིན་མ་ཉུང་འགྲོ་གི་ཡིན་ན། 30ཐོན་ན་15 20 འདུག་ཡར་མར་མར་ཡར་མར་འགྲོ་བྱས་འདུག་མར་མར་ཉུང་འགྲོ་ཡ་རེད་བ། ད་ཡང་ཚབས་ཆེ་རུ་འགྲོ་ན་30ཐོན་ན་40ཐོན་སྲིད་ཀྱི་རེད། མང་རུ་འགྲོ་གི་རེད་བ། ད་དེ་འདྲའི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་ད་འདི་ཚོགས་འདུ་དེ་ཚོགས་ཐུབ་ཡོད་མ་ཧ་གོ་མ་རེད། ད་ད་ལྟ་ཁོ་རང་ཚོ་གི་གྲོས་མོལ་ཅིག་བྱས་ནས་ཚོགས་ཡ་གི་བྱས་ཡོད་རེད་དེ། ཡང་ཟ་འོག་དར་ཐག་གི་ལས་བྱེད་དེ་ཚོ་གི་ག་རེ་བྱེད་ཀྱི་ཡོད་ཧ་གོ་མ་རེད། ད་ཅིག་བྱས་ན་ཚོགས་འདུ་དེ་གཏོར་སྲིད་ཀྱི་རེད། ད་ད་ལྟ་གཏོར་ཡ་གི་བརྒྱུད་ལམ་དེ་འདྲ་འཚོལ་གྱི་ཡོད་པའི་སྐད་ཆ་དེ་འདྲ་གོ་ཡ་འདུག་བ། བྱས་ཙང་གི་ད་ངས་མཚམས་མཚམས་ནས་ད་འདི་བསམ་གྱི་ཡོད། ད་མདོ་སྟོད་མི་དེ་ད་ག་ལ་འོར་ད་ལྟ་བར་དུ་ ཁ་ཐུག་ཁ་རི་ཁ་ཐུག་དྲང་པོ་དྲང་བཞག་ཡིན་ལ་འགྲོ་བསྡད་པ་རེད་བ། ད་ཁ་རི་ཁ་ཐུག་དང་དྲང་པོ་དྲང་བཞག་གི་སྤྱི་ཚོགས་ཁོ་རང་སྐྱོག་ཚར་ན་ནི་ཁུངས་འཁྱོལ་ས་གང་ཡོད་མ་རེད། ད་སྐྱོག་ཡ་རེད། ཁ་རི་ཁ་ཐུག་འགྲོ་ས་ནས་ཁ་རི་ཁ་ཐུག་འགྲོ། སྐྱོག་ནས་འགྲོ་ས་ནས་སྐྱོག་ནས་འགྲོ། མཆོམས་ནས་འགྲོ་ས་ནས་མཆོམས་ནས་འགྲོ། ད་འདི་བྱས་འགྲོ་གི་རེད་བསམ་གི་འདུག་བ། གཞན་ཅིག་ག་བ་ག་ས་ལ་ཅིག་མདོ་སྟོད་ཀྱི་དྲང་པོ་ཞེ་པོ་ཡིན་མདོག་མདོག་འགྲོ་བསྡད་ན། གང་ཚོད་ཅིག་མདོ་སྟོད་དུ་དངུལ་ལོ་འགྲོ་ཆ་ཡ་བྱེད་བ། བྱས་ཙང་གི་ད་ང་ད་ཁྱད་མེད་ད། ང་ད་མདོ་སྟོད་ཀྱི་མི་ཁག་པོ་ཆེ་མེད། མི་གཅིག་སྒང་ལ་བསྡད་མཁན་དེ་འདྲ་མེད། དངོས་གནས་མེད། མདོ་སྟོད་ས་གནས་ཀྱི་མི་མེད། དབུས་མེད། སྤྱི་འཐུས་མེད། གང་ཡང་མེད་རེད་བ། དེ་འདྲའི་རྐུབ་བཀྱག་དགོས་མཁན་དེ་འདྲ་མེད། ཡང་རྐུབ་བཀྱག་དགོས་མཁན་དེ་འདྲ་ཡིན་ན་ངས་འདི་ལ་བབ་ཡང་སྐད་ཆ་ལོགས་ཀ་ཞིག་རེད་བ། དེ་མེད། བྱས་ཙང་གི་ག་རེ་ཡིན་ན་བཤད་བཞག་ཡོད་བ། ག་རེ་གོ་བ་ཐོས་པ་དྲན་པ་བཤད་བཞག་ཡོད་རེད་བ། ནས་བཤད་རྒྱུ་དེ་ཚོ་ཚང་མ་ཡང་ཅིག་མ་ཉེས་ཁ་གཡོག་དང་ཁུངས་ལུང་མེད་པའི་སྐད་ཆ་དེ་འདྲ་གང་ཡང་མེད། དངོས་གནས་ག་རེ་ཡིན་པ་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་གི་ད་མདོ་སྟོད་ནང་ལོགས་ནས་ཡང་ཅིག་ཡོད་རེད། ཁ་ཤས་མགོ་གྲུང་པོ་དང་ཅིག་རྐུབ་བཀྱག་དགའ་བོ་དེ་འདྲ་དེ་ཚོ་སླེབས་འགྲོ་གི་ཡོད་རེད། ད་ཡང་ནི་ཡ། ཕྱོགས་ཕ་ཕྱོགས་ལ་བསྡད་ནས་སླེབས་ཀྱི་ཡོད་རེད། ཚུར་ཕྱོགས་ལ་བསྡད་ནས་འགྲོ་གི་ཡོད་རེད། ཁ་ཤས་མགོ་བདེ་པོ་དེ་འདྲ་ཡོད་རེད། ཁ་ཤས་འཚོ་བ་མི་ཚེ་ཁོ་རང་གསོས་བཞག་རྒྱུ་དེ་འདྲ་ཡོད་ལུགས་དེ་འདྲ་ཡོད་རེད། ཡིན་ད་ག་རེ་ལབ་ན་ཆོལ་ཁ་གསུམ་གྱི་མི་ཡོད་ལབ་དེ་ན་ཕ་གི་དེ་ན་མདོ་སྟོད་མི་ཁ་ཤས་སྟོན་དགོས་རེད་བ། དེ་འདྲའི་འོག་ལ་སྐུ་ཚབ་བཟོ་འདྲ་བོ་བྱས་བྱས་ཕ་གི་མདོ་སྟོད་སྐུ་ཚབ་བཟོ་འདྲ་བོ་བྱས་བྱས་མཚམས་མཚམས་ནས་ཐད་གཏོང་འདྲ་བོ་ཡོང་སྐད་ཆ་འདྲ་བོ་བཤད་དེ་འདྲ་བྱས་དེ་ངས་ཁ་ཤས་ཡོད་རེད། ད་དེ་ཚོ་སྙིང་རྗེ་སོ་སོ་འཚོ་བའི་དཀའ་ངལ་ད་ཁྱད་ཡོད་མ་རེད་ད་རེད་བ། མི་ལས་དེ་འཚོ་བ་ལ་ཐུག་ན་ག་རེ་ནས་བྱེད་ཀྱི་རེད་བ། ངོ་མ་རྒྱ་མི་གི་བཙོན་ཁང་ནང་འདུག་པ་ལ་50 59 60འདུག་པ་ལ་བོད་པའི་མེ་བད་མུ་གེ་ཤི་འགྲོ་ཕྱིན་ལྟོགས་ཤི་རྒྱག་དུས། ད་ཕལ་ཆེར་ཞེ་ས་མ་ཞུ་ན་སྐྱག་པ་ཡིན་ན་ཟ་འོ་ཐུ་ཧེ་ལས་འདུག་བ། འདི་སྐབས་སུ་བཙོན་པ་དེ་ཚོ་གིས་བཤད་བྱས་ན། བོད་པའི་སྐྱག་པ་ལས་རྒྱ་མིའི་སྐྱག་པ་ཞིམ་པ་འདུག་ཟེར་ལབ་དགོས། ད་ཁ་ནས་རྒྱ་མིའི་ཁ་ལག་འདྲ་མི་འདྲ་ཡག་པོ་ཟ་གོ་རེད། བོད་པའི་ཁ་ལག་ཁོ་རང་ཡི་ཞེ་དྲག་རག་གི་མི་འདུག་སྐྱག་པ་ཡི་ཞིམ་པོ་ཡོད་མ་རེད་བ། དེ་འདྲ་སྐད་ཆ་ཡོད་རེད། བྱས་ཙང་ཡིན་ད་ཡང་མདོ་སྟོད་ནང་མི་ཁ་ཤས་རྐུབ་བཀྱག་དཀའ་ངལ་འདྲ་བོ་དང་ཡང་ལྟ་བུ་འཚོ་བ་དཀའ་ངལ་ཡོད་དེ་ངས་ད་དེ་ཚོ་སྐྱག་པ་ག་རེ་ཡིན་ན་ཟ་གི་རེད། ད་རྒྱ་མིའི་སྐྱག་པ་ཡིན་ན་ཟ་གི་རེད། བོད་པའི་སྐྱག་པ་ཡིན་ན་ཟ་གི་རེད། དབྱིན་ཇིའི་སྐྱག་པ་ཡིན་ན་ཟ་གི་རེད། ཁོ་ཐོབ་གོ་གནས་སུ་ད་དཔལ་འབྱོར་ཅིག་རག་ན་རེད་བ། དེ་ཡོད་རེད། མདོ་སྟོད་མི་མང་པོ་ཡོད་རེད། ཁ་ཤས་རྐུབ་བཀྱག་ལ་དཔེ་དགའ་པོ་དེ་འདྲ་ཡོད་རེད། སྤྱིར་བཏང་དེ་འདྲ་ད་ཡོད་རེད། ད་ངས་མིང་དེ་ཚོ་མ་བཤད་མ་དགོས་ཁྱེད་རང་ཚོ་ཧ་གོ་གི་རེད་རེད་བ། ནས་ད་ད་ལྟའི་ཐབས་སྐྱོ་ཤོས་དེ་ལ་ནིའུ་ཡོག་གི་ད་དཀའ་ངལ་དེ་སེལ་མ་ཐུབ་པ་བྱས་བྱས་རེད་བ། ཡ་ཡུལ་ཐབས་སྐྱོ་བོ་རེད་བསམ་གི་འདུག་དེ་ཧ་ལས་པའི་ཐབས་སྐྱོ་བོ་དངོས་གནས་དེ་འདྲའི་ཆགས་དགོས་ཡ་དེ་རེད་བ། ག་རེ་ལབ་དགོས་རེད་ད། དང་པོ་ས་ཡིག་བརྒྱབ་ས་རྟགས་བརྒྱབ་དེ་སྔོན་མ་ཐེངས་མ་གཅིག་བྱས་པ་རེད་བ། དེ་སྔོན་ལས་བྱས་པ་རེད་གཏོར་བ་རེད། ད་ཡང་བསྐྱར་བྱས་པ་རེད་གཏོར་བ་རེད། ད་དངོས་གནས་བཤད་ན་དེ་མ་ཕྱིར་འཐེན་བྱས་འགྲོ་མཁན་མདོ་སྨད་དབུས་གཙང་གཞོན་ནུ་དེ་ཚོ་གིས་ད་ག་རེ་བྱས་ནས་ཕྱིར་འཐེན་བྱས་ཡིན་པ་ད་དེ་མི་མང་ལ་མར་གསལ་བཤད་བྱེད་དགོས་ཀྱི་རེད་མ་གཏོགས་ཡང་ནི་གཅིག་ཆོལ་ཁ་དང་ལུང་ཚན་གྱི་འཐེན་འཁྱེར་བྱས་བྱས་འདྲ་འདྲ་བྱས་དེ་ནི་ཡག་པོ་མ་རེད་བ། དེ་མིན་ན་ཁོ་རང་ཚོ་རྒྱབ་ལོགས་ནས་སུས་ཀྱིས་འཐེན་གྱི་འདུག་ང་ཚོ་རྒྱབ་ལོགས་ནས་དཀའ་ངལ་དེ་འདྲ་སྤྲད་ཀྱི་འདུག་མ་འཐེན་རང་འཐེན་རེད་ཤག་ལབ་འགྲོ། དེ་མིན་ན་རྒྱུ་མཚན་དེ་འདྲ་ཅིག་འདུག་ཟེར་བ། ང་ཚོ་འདི་སྔོན་གྱི་ས་ཡིག་རྒྱག་ཡ་དེ་ཚོ་ནོར་ཤག་འདི་ཤེས་དགོས་རེད་བ། དེ་མིན་ན་ད་ཚོགས་པ་ལྔ་དེ་བསྡད་བྱས་འདི་སྐབས་16པའི་ད་ལྟ་རྒྱུན་ལས་དེ་ཉན་གྱི་མེད་ན་དེ་རྩིས་མེད་རང་བཏང་བྱས་གཞུང་འབྲེལ་གྱི་རྩིས་མེད་བཏང་བྱས་17པ་གསར་པ་དེ་བསྐོས་བྱས་ན་ཁོ་རང་ཚོས་ཀྱི་ས་ཡིག་བརྒྱབ་པ་ནང་བཞིན་གྲོས་ཆོད་བཞག་པ་ནང་བཞིན་ལས་འགུལ་སྤེལ་བ་ནང་བཞིན་འགྲོ་དགོས་རེད་བ། དེ་མ་ཡིན་པ་བྱས་ནས་ཡར་འཐེན་མར་འཐེན་བྱས་དེ་ང་ཚོ་སྤྱི་ཚོགས་ཡོང་ཡག་ཁོ་རང་ཡོད་མ་རེད། ད་ཚ་ཚུགས་པ་ག་རེ་ཡིན་ན་ལས་ཀ་ག་རེ་བྱས་ན་འགྲིག་ཡག་ཁོ་རང་ཡོད་མ་རེད། དངོས་གནས་ཡོད་མ་རེད་ད། གཅིག་ནི་ང་ཚོ་ད་བོད་བསྟན་པ་ཆབ་སྲིད་དང་གཅིག་མ་འོངས་བོད་སླར་གསོ་བྱེད་ཀྱི་རོགས། གཉིས་ནི་ང་རང་ཚོ་སྒེར་གྱི་རྐུབ་བཀྱག་དང་མི་གཅིག་གི་གཉིས་ཀྱི་བར་ལ་གཅིག་སྡིགས་ར་འདྲ་བོ་ལ་བསྐུར་བྱས་ནས་ཡར་ཡར་འགྲོ་མར་མར་འགྲོ་བྱས་དང་ཆོས་མི་འདུག་བ། ད་བོད་ནང་ལོགས་ལ་ང་ཚོ་རེ་བ་ཞེ་པོ་རྒྱག་གི་ཡོད་རེད་བ། དངོས་གནས་རྒྱ་མི་གིས་བསད་ཀྱི་ཡིན་ལབ་ན་བསད་ཀྱི་ཡོད་རེད། གཏུབ་ཀྱི་ཡིན་ལབ་ན་གཏུབ་ཀྱི་ཡོད་རེད། བཙོན་ལ་བཅུག་ཡིན་ལབ་ན་བཅུག་གི་ཡོད་རེད། ང་ཚོ་བཙན་བྱོལ་ནང་དེ་འདྲའི་དཀའ་ངལ་གང་ཡང་མེད་བ། ད་དུང་འདི་འདྲའི་བླ་ཤོར་བླ་འདར་བྱེད་དགོས་ཡ་མི་འདུག་བ། ཨ་ནི་རྒྱུ་དཔལ་འབྱོར་ཡོད་ན་ད་སོ་སོ་དཀའ་ལས་རྒྱབ་ཐུབ་ན་ཕྱི་རྒྱལ་ལ་འགྲོ་ན་བྱས་འདུག་བཙན་བྱོལ་ནང་ལ་རྒྱ་བལ་འབྲུག་གསུམ་ནང་ནས་ལས་ཀ་ག་རེ་ན་བྱས་འདུག་བ། མི་ཡི་བར་བྲན་གཡོག་བཟོ་འདྲ་བོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བ། ད་སྤྲད་ཀྱི་ཡོད་ན་ཧ་ལས་ན་ཐེངས་མ་གཅིག་ལ་ཁྱེད་རང་གིས་དེ་ལས་འགུལ་དེ་བྱེད་དུས་ནི་ཁྲི་ཁ་ཤས་སྤྲད་ཡོད་ཀྱི་རེད། མི་ཚེ་གང་ཚ་སྤྲད་བསྡད་ཀྱི་མ་རེད་བ། ད་དེ་ནི་དེ་འདྲའི་གི་དཀའ་ངལ་དེ་དཔེ་མི་སྲིད་ངོ་ཚ་པོ་འདྲ་བོ་རེད། བོད་ནང་མ་གཅིག་བལྟས་ན་རེད་བ། བོད་ནང་ནི་ང་ཚོ་ལ་རེ་བ་ཞེ་པོ་ཞིག་རྒྱག་གི་ཡོད་རེད་བ། ང་ཚོའི་དེ་བྱེད་སྟངས་དེ་དེ་འདྲ་བྱས་བསྡད་པ་ཡིན་ན། ད་ད་ལྟ་བྱེད་སྟངས་རྒྱ་མི་གིས་ང་ཚོའི་དེ་བཙན་བྱོལ་ནང་གི་རྙོག་དྲ་དེ་ཚོ་མར་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ནི་བོད་ནང་མི་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་རྒྱ་མི་གིས་བཤད་ཡ་དེ་ཆ་ཚང་རྫུན་མ་རེད་བསམ་གྱི་ཡོད་རེད། ནི་ད་དེང་སང་སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་རེད། ག་རེ་ཡིན་ན་ད་བོད་ནང་ལ་ཏེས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 ་གོ་བྱས་ད་བོད་ནང་མི་དེ་ཚོ་སེམས་ཤུགས་ཆག་ཡ་གི་འགོ་བཙུགས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་སེམས་ཤུགས་ཆག་ཡ་ནི་ང་ཚོ་བཙན་བྱོལ་གྱི་གནས་སྟངས་ངོ་གདོང་ངོ་མ་དེ་རེད་བ། ངོ་གདོང་ངོ་མ་དེ་ཧ་གོ་བྱས་ད་ཁོ་ཚོ་གིས་ཨོ་ད་ནོར་བཞག་བསམ་ཡ་ཆར་ད་ཁོ་ཚོ་གིས་བབ་བྱས་བྱས་ རྒྱ་མི་ནང་བཞིན་བྱས་བྱས་ནི་ཅིག་ཁོ་རང་ཚོ་རྒྱལ་པོའི་འོག་བསྡད་པ་ནང་བཞིན་བསྡད་བྱས་ནི་ཅིག་རྒྱ་མི་གི་བ་སི་ལེན། རྒྱ་མིའི་མི་དེ་ཚོ་ཡུལ་སྐོར་སྤྲོ་འཆམ་ཕྱིན་པ་ནང་བཞིན་བོད་པ་དེ་ཚོ་ཁོ་རང་ཚོ་འགྲོ། ད་དེ་འདྲའི་བྱས་ཀྱི་གནས་སྟངས་ཅིག་སླེབས་མ་སྲིད་པ་མ་རེད་ད། སྔོན་མ་ཡིན་ན་རྒྱ་མིས་ཀྱིས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་ཞབས་འདྲེན་ལུང་པ་གང་ཞུས། དེ་དྲ་ཐོག་ལ་བཀྲམ། འདི་སྒྲ་སྒམ་བཟོས། ཡར་བསྐུར་མར་བསྐུར། བོད་ནང་ལོགས་སྒྲ་སྒམ་མང་པོ་སླེབས་འདུག་ད་ང་རང་ཚོ་དེ་སྒྲ་སྒམ་བཟོས་དེ་གི་མང་པོ་ཅིག་ད་དེ་འདྲའི་སྐད་ཆ་མང་པོ་ཅིག་གོ་བྱས་ད་བོད་ནང་རྦད་སེམས་ཤུགས་ཆག་བྱས་རེད་བ། སེམས་ཤུགས་ཆག་བྱས་ནི་རྦད་བོད་ནང་ལོགས་ཀྱི་འཐབ་རྩོད་བྱས་དེ་མཚམས་བཞག་པ་ཡིན་ན་རྫོགས་རེད་ད། ང་ཚོ་བཙན་བྱོལ་ནང་འཐབ་རྩོད་དེ་དེ་རེད་འདུག་བ། རྫུན་མ་རེད་འདུག་བ། དྲང་མོ་artificial རེད་བ། ཅིག་དཀར་པོ་དགའ་ན་དཀར་པོ་བྱེད། ནག་པོ་དགའ་ན་ནག་པོ་བྱེད། དམར་པོ་དགའ་ན་དམར་པོ་བྱེད། ཨ་ནི་མི་གི་རྒྱུ་སྤྲད་ན་རྒྱུའི་འོག་ལ་འགྲོ། དབང་ཡོད་བྱས་ན་དབང་ཡོད་ཀྱི་འོག་ལ་འགྲོ། ཨ་ནི་ཁྱོན་ནས་རྒྱ་མི་ཁྱོན་ནས་སླེབས་མ་དགོས་པ་ང་རང་ཚོ་ནང་ལོགས་ནས་འཁྲུག་པ་རྒྱག་དོར་འདྲ་མི་འདྲ་བྱེད། སྣ་ཁ་18་བྱས་བསྡད་ན་ད། རྒྱ་མི་ལ་དགོས་ཡ་དེ་འདི་རེད་བ། ད་དེ་གཅིག་བྱས་ན་རྒྱ་མི་རང་གིས་བྱེད་ཀྱི་ཡོད་ཀྱི་རེད། གཅིག་བྱས་ན་ང་རང་ཚོ་རང་གིས་ཡང་ཁ་ཤས་ཀྱིས་རྒྱ་མི་གི་ལས་དོན་སྒྲུབ་ཀྱི་ཡོད་ཀྱི་རེད། དེ་མ་གཏོགས་དངོས་གནས་ད་ནང་ལོགས་ནས་དེ་འདྲའི་ང་ཚོ་ཁ་ཁ་བྱེད་དགོས་ཡ་ད་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་དགོས་ཡ་ཡོད་མ་རེད། ད་བོད་དངོས་གནས་བྱས་ན་བོད་ནང་ལོགས་ནས་ཁོ་ཆོལ་ཁ་ཆོས་ལུགས་སོ་སོ་ས་ཆ་ལོགས་ཀ་ལོགས་ཀ་ཡོད་རེད་བ། ཡོང་སྲིད་ཀྱི་རེད་བ། ནི་བཙན་བྱོལ་ནང་ལོགས་ལ་གཞིས་ཆགས་བཅས་ཀྱི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཚང་མ་མཉམ་དུ་བསྡད་ཡོད་རེད། ག་རེ་རེད་མཉམ་དུ་བྱེད་ཀྱི་ཡོད། མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་དེ། ད་དེ་འདྲ་བྱུང་བསྡད་ཀྱི་ཡོད་ན་བློ་ཕམ་པོ་རེད་བ། ཁྱེད་ཚང་གིས་ད་ལྟའི་ནིའུ་ཡོག་གི་དངོས་གནས་ཚོགས་པ་སྐྱིད་སྡུག་ཁག་གི་དེ་ག་རེ་ས་རྟགས་བརྒྱབ་བྱས་ལས་འགུལ་སྤེལ་བྱས་མཐའ་མ་ཕྱིར་འཐེན་བྱས་དེ་དངོས་གནས་བློ་ཕམ་པོ་རེད་བསམ་གྱི་འདུག་དེ་ངོ་ཚ་པོ་རེད། དངོས་གནས་རེད་པ། དེ་འདྲ་བྱས་ན་ཡག་པོ་མ་རེད། མདུན་ལ་ཡོང་དུས་ཚོགས་འདུ་གཅིག་ཚོགས། རྒྱབ་ལ་མར་ཐོན་ཚར་དུས་མིའི་སྐད་ཆ་ཉན། མི་གི་གནོན་ཤུགས་འོག་ལ་ཚུད་ནས་མར་འཐེན་མར་འཐེན་བྱས་བསྡད་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཆོལ་ཁ་ཆོས་ལུགས་མཉམ་དུ་བྱས་ནས། གྲོས་ཆོད་ཅིག་བཞག་ཐུབ་ཡ་ཡོད་མ་རེད། ད་སོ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 ་ལམ་འཚོལ་ནས་འགྲོ་ན་ཨ་ནི་ཁོ་སོ་སོ་སོ་ལྟ་བ་མཐུན་པ་ཚང་མ་མཉམ་འགྲོ་བསྡད་ཀྱི་རེད་བ། དེ་མ་གཏོགས་ཅིག་བོད་ཆོལ་ཁ་གསུམ་མཉམ་དུ་ནི་ཆོས་ལུགས་རིས་མེད་མཉམ་དུ་འཛོམས་ནས་སྐད་བཤད་ཡ་ཡོད་མ་རེད་ད། མར་རེ་ཐོན་ཚར་དུས་རེ་བཤད། ཡར་འཛོམས་དུས་རེ་བཤད། ཨ་ནི་ཆོ་མི་འདུག་བ། སྒོ་ནང་ལོགས་ནས་རེ་བཤད། སྒོ་ཕྱི་ལོགས་ནས་རེ་བཤད། ཨ་ནི་གྲོས་ཆོད་དང་གྲོས་འཆར་དང་ལས་རིམ་དེ་འགྲོ་ཡ་ཁོ་རང་ཡོད་མ་རེད། ལགས་སེ། ཡང་ད་འདུག་སེ་ཡིན། ཨ་ནི་ད་ལྟ་ནིའུ་ཡོག་གནས་སྟངས་དེ་ང་བློ་ཕམ་པོ་ཞེ་དྲག་བྱུང་སོང་། ཡག་པོ་ཞེ་དྲག་བྱུང་མི་འདུག་དངོས་གནས། དཀའ་ངལ་ཆེན་པོ་རེད། ང་ལ་ད་བུད་མེད་ཚོགས་པ་དེ་ཡོད་པ་དེ་མེད་པ་ཡིན་ན་མེད་པ་དགའ་ཡོད། དྲང་པོ་བཤད་ན་རེད་བ། ད་ལྷན་རྒྱས་རྣམ་པས་ག་རེ་དགོངས་ཀྱི་ཡོད་ན་མི་ཤེས། ད་དེ་བསྐྱར་གསོ་བྱས་ལ་འབད་བརྩོན་ཞེ་པོ་གནང་བསྡད་ཀྱི་འདུག་བ། ལགས་སེ། ཐུགས་རྗེ་གནང་།